རྣམ་པ་བཟང་པོ་རེད་བ་ལ། ང་ཚོའི་གི་ཐོག་མའི་གི་ཀུན་སློང་བཟང་པོ་བྱས། ལས་ཀ་ག་རེ་ཡིན་པ་ཡིན་ནའི་ཀུན་སློང་འདི་སྔོན་ལ་འགྲོ་དགོས་རེད་བ། ཀུན་སློང་དེ་གའི་གཙང་མ་ཅིག་དག་པོ་ཅིག་ང་རང་ཚོས་བྱས་ན་ལྷད་མེད་པ་ཅིག་ལྷག་བསམ་ཟེར་ཡ་དེ་གལ་ཆེན་པོ། དེ་ལ་རིན་ཐང་ཡོད་མ་རེད། བྱས་ཙང་དེ་རིང་དེ་དེ་ནས་ཡར་དུ་འཛུལ་ཡོང་དུས་ནས་ཅིག་ཞབས་བཀྱག་མ་རག་པ་བྱས། འོ་རེད་ཡ། ལག་ཆ་དེ་ཚོ་ཡག་པོ་བྱས་བེད་སྤྱོད་མ་བྱས་ན། ཅིག་ལག་ཆ་ཟེར་མཁན་དེ་ཡོད་ན་བེད་སྤྱོད་གནང་དགོས་རེད་ད། མགོ་ཁྱིམ་ཚང་ནང་ལ་ད་ག་རེད་ད། ངས་ད་ལྟ་རྒན་ལགས་ཀྱིས་ང་སྐེད་པ་དེ་སྤྲད་པའི་སྐབས་ལ་ཡ། སྐེད་པ་གོང་མ་དེ་དང་སྐེད་པ་དེ་བྱས་པ་ཡིན་ན་སྐེད་པ་དེ་སེར་འདུག་ག་ལ། སེར་ཡོད་དུས་ང་ཚོའི་སྐད་ཤུགས་དེ་ཏིག་ཙི་ཅིག་ག་རེ་ཟེར་ན། ཆུང་ཙི་བརྒྱབ་ནའི་སྐྱོན་ཡོད་མ་རེད། ང་ཚོ་སྐད་ཆ་ད་ཕ་མ་བྱེད་ཡ་ཉིན་མོ་དེ་ནས་བྱས་ཨ་ལས་སྐད་ཆ་ནས་བྱས་འགོ་བཙུགས་དགོས་རེད་ད། སྒྲ་དེ། མཐོ་ལྷོད་སྙོམས་པོ་ར་བྱས་པས་བཙིར་སྐད་བཟོ་འདྲ་ཞིག་སྐྱོན་མ་གནང་བྱས། ངུ་སྐད་བཟོ་འདྲ་ཞིག་སྐྱོན་མ་གནང་བྱས་རེད་བ། ད་ལྟ་སྐེད་པ་དེ་གཟིགས་ན་ད། ཨ་ནི། ད་ག་འདྲས་བཟོ་རེད། མགྱོགས་ཚད་དེ་རིང་པོ་ར་བྱས་བྱས། ཨ་ནི་དལ་ལྷོད་དེ་སྙོམས་པོ་བྱས་བྱས་ད། ཨམ་ཅོག་ཉན་ཉན་དེ་ཨ་ལས་མ་ཐག་ས་ཉན་སྤྲོ་བོ་ར་བྱས་ཡོད་རེད། བྱས་ཙང་ང་རང་ཚོས་ནམ་རྒྱུན་ཡིན་པ་ཡིན་ནའི་སྐད་ཆ་བཤད་ཡག་ནས་འགོ་འཛུགས་བྱས་དོ་སྣང་གནང་ཡག་འདི་ང་རའི་ཐོག་མའི་གི་ད་ལྟའི་སྐེད་པ་དེ་ནས་འགོ་ཚུགས་སོང་། འཚམས་འདྲིའི་ངོས་ནས་ཞུས་པ་ཡིན་ན་དངོས་གནས་སེམས་ནང་ལ་ཡ་དགའ་བ་དཔེ་མི་སྲིད་པ་འདུག་དེ་འདྲས་སི་པ་ཕ་ཨ་མ་མང་པོ་ཅིག་གིས་སློབ་སྦྱོང་ལ་ཡ་དགའ་སྣང་། བློ་སྦྱོང་ལ་ཡ་དོ་སྣང་། སོ་སོ་རང་གི་བསམ་བློ་སྦྱོང་བརྡར་བྱེད་ཡ་ལ་ཡ་དེ་འདྲས་ཀྱི་གྲང་ངར་ལ་མ་འཛེམས་པ་དངོས་གནས་བྱས་ན་ཕྱི་ལོགས་གྲང་མོ་ཞེ་པོ་ཅིག་འདུག་ང་ཚོ་ས་ཐག་རིང་ཙི་རེད་བ། ཡིན་པ་ཡིན་ནའི་དེའི་མིང་ལ་ཡ། དཀའ་སྤྱད་འབད་བརྩོན་ཟེར། དཀའ་སྤྱད་འབད་བརྩོན་ཟེར་ཞེ་པོ་ཅིག་གི་འདྲའི་རྡོ་ཨོ་འདྲའི་བྲག་རྡོ་གཤག་ག་ཕྱིན་བྱེད་ཡ་དེ་ཚོ་དེ་ཤག་དེ་འདྲའི་མ་རེད། ཆེད་ལས་མཁས་པ་ཡོད་རེད་བ། རྡོ་གཤག་མཁན་དང་དེ་ཚོ། ང་ཚོའི་ཁྱིམ་ཚང་གཅིག་གི་པཱ་ལགས་ཨ་མ་ལགས་ཀྱི་དཀའ་སྤྱད་འབད་བརྩོན་འདི་འོ་ད་སྡུག་རུས་རྒྱབ་ཡ་ནས་བྱས་འགོ་བཙུགས་ཡ་རེད་བ། བྱས་ཙང་པ་ཕ་ཨ་མ་མང་པོ་དེ་འདྲས་ཅིག་གི་སྤུ་གུ་མང་པོ་དེ་འདྲས་ཅིག་ཁྲིད་བྱས་སྡུག་རུས་ཡག་པོ་དེ་འདྲས་ཅིག་རྒྱབ་དུས་ད་ང་ཚོའི་ཉི་འོད་གྲོང་ཁྱེར་འདི་ལ་ཡ་དངོས་གནས་དྲང་གནས་ཁྱིམ་ཚང་སློབ་གསོའི་གི་ཉི་མ་འདི་རྦད་དེ་ཤར་བ། ཤར་བས་མ་ཚད་ཉི་མ་འདིའི་དྲོད་ཁོལ་འོག་ལ་ཡ་ང་རང་ཚོའི་གི་ལྷ་ལྡན་གྲོང་ཁྱེར་ཙམ་མིན་པར་ང་རང་ཚོའི་ལྗོངས་ཡོངས་ལ་ཡ་ཁྱིམ་ཚང་སློབ་གསོའི་གི་ཨ་ནི་ག་རེ་ཟེར་ན་ཉི་མ་འདི་ག་ས་ག་ལ་འཕྲོས་ནས་ཕ་མ་བཟང་པོ་ཆར་རྗེས་ཀྱི་ཤ་མོ་བཞིན་ཐོན་པ་ཤོག་ཅེས་སྨོན་ལམ་བཟང་པོ་ཅིག་གིས་མཚམས་སྦྱར་ཡ་ད། ཨ་ནི་དེ་རིང་དེ་དངོས་སུ་ཕེབས་པའི་གི་རྣམ་པ་ལྷན་རྒྱས་ལ་ཡ་ཞུ་འདོད་ཤོས་བཀའ་མོལ་འདི་ག་རེ་རེད་ཟེར་ན་དེའི་ལན་འཕྲོ་རེད། ལན་འཕྲོ་ཡོད་རེད་ད། འཇིག་རྟེན་ལ་མཐའ་ཡོད་མ་རེད། སེམས་ཅན་ལ་གྲངས་ཀ་ཡོད་མ་རེད། གལ་ཏེ་སྔོན་གྱི་ལན་འཕྲོ་ཟེར་ཡ་དེ་མེད་པ་ཡིན་ན་ལྷ་ས་གྲོང་ཁྱེར་ལ་ཡང་མི་མང་པོ་དེ་གས་ཡོད་རེད། འཛོམས་འཛོམས་བྱེད་ས་ས་ཆ་རྒྱ་ཆེན་པོ་དེ་གས་ཡོད་རེད། འོ་ན་ང་རང་ཚོ་བུམ་པ་རིའི་འདབས་སུ་ཡ་དཔེ་ཁང་ནང་ལ་འཛོམས་ཡ་དེ་ང་རང་ཚོའི་གི་བསོད་ནམས་རེད་ལ་ང་རང་ཚོའི་གི་ལན་འཕྲོ་རེད། ལན་འཕྲོ་དེ་ལ་ཡ་རྒྱུན་བསྐྱང་དགོས་ཀྱི་ཡོད་ན། ང་རང་ཚོའི་གི་ཡང་བསམ་བློ་གཅིག་པ་གཅིག་དགོས་རེད། ང་ད་ལྟ་འདུག་སེ་སྒོ་ཡར་སྐྱེལ་དུས་ཕ་གིའི་དམིགས་ཡུལ་གྱི་སྟོབས་ཤུགས་ཟེར་ཡ་ཞིག་འདུག་ག་ལ། ད་འོ་ང་རང་ཚོའི་དམིགས་ཡུལ་གཅིག་པ་རེད་ད། སྟོབས་ཤུགས་ཆེན་པོ་ཡོད་རེད། ང་རང་ཚོའི་དམིགས་ཡུལ་ག་རེ་ཟེར་ན་རྒན་ཁྲི་རྡོ་རི་མཆོག་ནས་ང་ལ་ཡ་ད་ག་འདྲས་ཟེར་བ་རེད། རྒན་ལགས་ཀྱིས་ང་ལ་གདེང་འཇོག་སྐུལ་ལྕག་རང་རེད། དངོས་གནས་བྱས་ན་ང་ད་ལྟ་ཚད་གཞི་སུ་ལོན་ཡོད་མ་རེད་དེ་ངས་འབད་བརྩོན་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་རྒན་ལགས་ཀྱིས་ཡོང་གི་རེད་གསུངས་དུས་ངས་སྤོབས་པ་ཆེན་པོས་ལགས་སོ་ཞེས་ཁས་ལེན་ཞུ་གི་ཡོད། ཤེས་མ་ཤོ་ད་ལྟ་ལྟ་དགོས་ཡ་མང་པོ་འདུག་སྦྱང་དགོས་ཡ་མང་པོ་འདུག་ཡིན་ནའི་སྦྱང་གི་སྦྱང་གི་འགྲོ་གི་འགྲོ་གི་ལྟ་གི་ལྟ་གི་འཛོམས་གི་འཛོམས་གི་བྱས་ན་ང་ཚོ་ཚང་མའི་གི་སྟོབས་ཤུགས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་བ། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚང་མ་ལ་ཡ་དམིགས་ཡུལ་ག་རེ་ཟེར་ན་ང་ཚོ་ཚང་མ་ལ་ཡ་དམིགས་ཡུལ་ག་རེ་ཡོད་རེད་ཟེར་ན། ངའི་ད་ལྟའི་མིག་མདུན་ལ་ཡོད་པའི་སྤུ་གུ་དེ་ནར་མ་སོན་པའི་སྤུ་གུ་དེ། ཡང་མེད་ན་གཟུགས་པོ་སོན་པ་ནར་སོན་པ་ཡིན་ཀྱང་བསམ་བློ་ནར་མ་སོན་པའི་ཕྲུ་གུ་དེ་གས་ལ་ཡ་ངས་མ་མཐའ་སར་བསླབ་སྟོན་གྱི་ནུས་པ་ཅིག་སྣེ་སྟོན་གྱི་ནུས་པ་ཅིག་མིག་དཔེའི་ནུས་པ་ཅིག་སྟོན་ཐུབ་ཨ་བསམ། སྟོན་ཡ་ལ་ཡ་ངས་འབད་བརྩོན་བྱེད་ཀྱི་ཡིན་བསམ་པའི་གི་ང་ཚོ་ལ་ཡ་སེམས་ཤུགས་ཅིག་འགན་འཁྲི་ཅིག་དམིགས་ཡུལ་ཅིག་ཡོད་རེད་བ། ད་དགོང་ང་རང་ཚོས་དམིགས་ཡུལ་ཁ་གསལ་པོ་དེའི་ཆེད་དུ་སེམས་དང་བསམ་པ་བརྗེ་རེས་བྱེད་ཡ་ལ་ཡ་ཨ་ནི་ལམ་ལྷོང་དང་བདེ་བླག་དང་འབྲས་བུ་དེ་ཟི་ཐོབ་ཤོག་ཅེས་སྨོན་ལམ་བཟང་པོ་ཅིག་གིས་མཚམས་སྦྱར་ནས་རྣམ་པ་ལྷན་རྒྱས་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། རྒན་ལགས། ད་རྒན་ལགས་ཀྱིས་ད་ལྟའི་དཔེ་ད་ག་རང་ནས་ངས་ཅིག་ག་འདྲས་ཟེར་དགོས་རེད། དྲི་བ་ལན་བཏབ་ས་དེ་བྱས་རེད་བ་ལ། རྒན་ལགས་ཀྱིས་ད་ལྟ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ཅིག་བགྲོ་གླེང་ཡིན་པ་ཡིན་ན་འདྲ། སློབ་ཚན་ཡིན་ཡང་དངོས་སུ་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ཡིན་ན་འདྲ། སྤུ་གུ་ལ་སྐད་ཆ་བཤད་དུས་ཡིན་ན་འདྲ། ང་ཚོ་མི་རྒན་པ་ཕར་ཚུར་གཏམ་གླེང་བྱེད་ཀྱི་ཡོད་ན་འདྲ། དཔེ་དེ་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། བོད་པ་ལ་སྔ་མོ་སྔ་མོ་ནས་བཤད་སྲོལ་ཡོད་རེད། གཏམ་དཔེ་མེད་ཤོད་དཀའ་ཟེར། ཇ་ཚྭ་མེད་བཏུང་དཀའ་ཟེར། དཔེ་དེ་དྲངས་སོང་ན་ང་ཚོའི་དོན་དེ་གོ་བ་ལེན་ཡག་ལ་ཡ་དེ་བས་ཀྱང་ནས་ཁ་གསལ་རུ་འགྲོ་གི་རེད། བྱས་ཙང་ངའི་ལན་དེ་ལས་རྒན་ལགས་ཀྱི་དཔེ་དག་གཡར་ཆོག་ཅིག་རྒན་ལགས་ཀྱིས་ད་ལྟ་གསུངས་སོང་ང་། སྦྱངས་པ་ཁྱོན་ནས་ལོན་ཐུབ་བྱེད་ཡ་དེ་ད་ཨ་ནི་དྲོ་སྐྱིད་ཁྱིམ་ཚང་འདིའི་བཙན་ཤེད་རང་རེད། ཡིན་པ་ཡིན་ནའི་ད་ལྟའི་སྤྱི་ཚོགས་ནང་ལ་ཡ་ལྷག་པར་དུ་ད་ལྟའི་ཁུག་ཁུག་སིང་སིང་ཁ་ཤས་ལ་ཡ་སྦྱངས་པ་འཐེན་བྱས་ལོན་ཐུབ་བྱེད་མཁན་གྱི་ཁྱིམ་བདག་མི་ཉུང་བ་ཅིག་ཡོད་རེད། འདི་རྒྱུ་མཚན་ག་འདྲས་སེ་བརྟེན་བྱས་ཞུ་དགོས་རེད་ཟེར་ན། དེའི་རྒྱབ་ཀྱི་ད་ང་རང་ཚོའི་གི་བདེ་སྐྱིད་ཁྱིམ་ཚང་ད་ལྟ་ང་ཚོའི་གི་བརྗོད་གཞི་ཁོ་ར་ད་ག་རེད། ད་བརྗོད་གཞི་ཁོ་རའི་འབྲེལ་བ་དེ་ཅིག་དགོངས་པ་བཞེས་གནང་དང་། ཕ་མ་དགའ་བའི་སེམས། ཁྱིམ་ཚང་སྤྲོ་བའི་གཞི། དེ་གཉིས་ཀྱི་འབྲེལ་བ་དེ་ག་རེ་རེད་དོ་ལ། ང་རང་ཚོས་འབྲེལ་བ་འཚོལ་གནང་དགོས་རེད་པ། ཕ་མ་དགའ་བའི་སེམས། ཁྱིམ་ཚང་སྤྲོ་བའི་གཞི་ཟེར་དུས། སྐད་ཆ་དེ་གཉིས་ཁོ་རེ་ག་རེ་འབྲེལ་བ་རེད་ཟེར་ན་རྒྱུ་དང་འབྲས་བུའི་འབྲེལ་བ་རེད། རྒྱུ་དང་འབྲས་བུའི་འབྲེལ་བ་རེད། ཕ་མ་དགའ་བའི་སེམས་ཀྱི་རྒྱུ་དེ་མེད་པ་ཡིན་ན་ཁྱིམ་ཚང་སྤྲོ་བ་དེ་ཡོང་ཐབས་ཁོ་རེ་ཡོད་མ་རེད། བྱས་ཙང་ང་རང་ཚོའི་རྒྱུ་འབྲས་ཀྱི་འབྲེལ་བ་རེད། རྒྱུ་འབྲས་ཀྱི་འབྲེལ་བ་ཡིན་པ་དེ་ངེས་པར་དུ་མཁྱེན་གནང་དགོས་རེད། དེ་ནས་རྒན་ལགས་ཀྱིས་ང་ད་ལྟ་བཏོན་གནང་པའི་དྲི་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་རང་རེད། ང་ཚོ་ཕ་མ་རྣམ་པ་ཚོ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྤྱོད་པ་གཙང་མ་གཅིག་ཁ་ལ་ཉན་པོ་གཅིག་སྤྲོ་སྣང་འཚོ་བ་ལ་ཡ་དགའ་པོ་ཡོད་པ་གཅིག་ཁ་པར་གྱི་རོལ་རྩེད་ལ་ཡ་མགོ་མ་འཁོར་མཁན་གཅིག་གྲོང་པ་ཁྱིམ་མཚེས་ལ་ཡ་མཐུན་སྒྲིལ་བྱེད་ཐུབ་མཁན་གཅིག་རང་གི་ལས་ཀ་ཧུར་ཐག་འབད་ཐག་གིས་སྒྲུབ་པའི་མ་ཚད་ཨ་མ་ལགས་པཱ་ལགས་ལ་ལས་ཀ་བྱེད་རོགས་བྱེད་མཁན་དེ་འདྲས་ཀྱི་བསམ་ཤེས་ཅན་དང་གོ་བ་ཅན་དང་ཡར་ཐོན་ཅན་གྱི་སྤུ་གུ་ཅིག་འབྲས་བུ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ཁྱིམ་ཚང་ནང་ལོགས་ལ་ཡ་ཧ་ཧུ་སྤྲོ་སྣང་གིས་ཁེངས་པ་ཅིག་ཡིན་པ་ཡིན་ནའི་དེ་ལ་ཡ་རྒྱུ་སྔོན་དུ་ག་རེ་འགྲོ་དགོས་ཀྱི་ཡོད་རེད་ཟེར་ན། ད་གིན་གྱི་རྒན་ལགས་ཀྱི་སྦྱངས་པ་དེ་ཆ་བཞག་སོང་ན་ང་ཚོའི་འབྲས་བུ་རེད། རེད་པ་ལ། ཨ་ལས་གནས་སྐབས་ཀྱི་འབྲས་བུ་དེ་སྦྱངས་པ་ཡིན་པ་ཆ་བཞག་ན། སྦྱངས་པ་དེ་སྔོན་ལ་ཡ་ལོ་ཏོག་སྨིན། འབྲས་བུ་སྨིན་དེ་འདྲས་མིན་པ་ཡིན་ད། སྦྱངས་པ་སྔོ་ལོག་ལོག་ཅིག་སྐྱེ་ཡག་ཁོ་རའི་རྒྱུ་དེ་ག་རེ་སྔོན་ལ་ཡ་སོང་པ་རེད་ཟེར་ན། ཨང་དང་པོ་ས་རྒྱུ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཨང་དང་པོ་ས་རྒྱུ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་ས་དེ་རྦད་དེ་འདམ་བག་དང་ཨར་འདམ་འདྲེས་བསྡད་མཁན་དང་རྡོ་དང་རྡོ་ཧྲུག་གི་འདྲེས་རྩྭ་ངན་གྱིས་ཁེངས་བསྡད་མཁན་གྱི་ཨ་ནི་ས་རྒྱུ་ཅིག་ཡིན་པ་ཡིན་ན་ས་རྒྱུ་ཁོ་རང་སྐྱོན་ཤོར་ཚར་བ་རེད། དེའི་སྒང་ལ་ཡ་སོན་བཟང་ག་རེ་བཏབ་པ་ཡིན་ནའི་ཕལ་ཆེར་དེ་ནས་སྔོ་ཆུ་རུ་ཅིག་སྐྱེ་ཡག་སྐྱེ་གི་རེད་དེ། སྐྱེ་བའི་དབང་དུ་བཏང་ཀྱང་དེ་མ་འོངས་པའི་དུས་ཚོད་ལ་ཡ་འབྲས་བུ་སྨིན་པ་ཟེར་མཁན་ཅིག་ཧ་ལམ་ཡོང་གི་མ་རེད། བྱས་ཙང་བདེ་སྐྱིད་ཁྱིམ་ཚང་ཅིག་བསྐྲུན་དགོས་ཀྱི་ཡོད་ན་ཐོག་མར་གྱི་ག་རེ་ཟེར་ན་གཞི་ཡོང་ཁུངས་གཙོ་བོ་དེ་ག་རེ་ཟེར་ན་ཕ་མ་གཉིས་པོའི་ད་རྒྱུ་ཆ་ར་དེ་ཡག་པོ་རེད་བ། ད་རྒྱུ་ཆ་ལ་ཡ་ཨ་ཙི་རྒན་ལགས་ཀྱིས་ནི་རས་དང་ལྕགས་དང་ཚོང་ཟོག་ནང་བཞིན་དངོས་གནས་དྲང་གནས་ང་ཚོ་ཐོན་རྫས་ཅིག་དང་གཅིག་པ་རེད་ད། ང་ཚོས་ཐོན་རྫས་གསར་པ་ཅིག་བཟོས་བཞག་ཡོད་རེད་བ། ཐོན་རྫས་གསར་པ་མི་གཅིག་ད་དུང་ཁྱིམ་ཚང་རླབས་ཆེ་དེ་ཚོས་ད་མི་གཉིས་ཙམ་གསུམ་ཙམ་བཞི་ཙམ། ད་ལྟ་ངས་ཁ་སང་རང་ནང་ཆུ་ལ་ཕྱིན་པ་ཡིན། ཨ་ཕ་གཅིག་གིས་ང་ལག་པ་ག་འདྲས་བརྐྱངས་པ་རེད་ཟེར་ན། ངས་སོ་སོའི་བསམ་པར་སོ་སོ་རླབས་ཆེན་གྱི་ཨ་ཕ་ཡིན་བསམ་པ་ཕྱག་ཅིག་བརྐྱངས་ཤོག་ཟེར་དུས་མཐོ་ཤོས་བརྐྱངས་སོང་བ་ལ། ཨ་ཕས་ག་ཚོད་ཡོད་རེད་ཟེར་ན་སྤུ་གུ་བརྒྱད་འདུག་ཡ་ཡོད་པས་ལ་དེ། རླབས་ཆེན་གྱི་ཨ་ཕ་དེ་འདྲས་ཡོད་པས། ཡོད་ན་ཕྱག་མཐོ་ཙམ་ཅིག་བརྐྱངས་གནང་ཨ། བྱས་ཙང་མི་ཆ་ཡིན་ནའི་འཇོན་ཐང་གཅིག་པུ་མ་རེད་དོ། འཇོན་ཐང་དེ་ཡང་ཨ་ཕས་ག་རེ་ཟེར་ན་སྤུ་གུ་བཟོ་དུས་ཧང་སང་ཡག་ཅིག་བརྒྱད། དངོས་གནས་ཁ་ཅིག་རི་མོ་མཁས་པོ། ཁ་ཅིག་ཕྱུགས་རྫི་མཁས་པོ། ཁ་ཅིག་ག་རེ་ཟེར་ན་ག་རེ་དཀར་ཆུ་འོ་མ་དེ་ཚོ་བཟོ་ཡག་གི་མཁས་པོ་བྱས། ད་ལྟ་ཁོ་རང་གིས་གསུང་ཡག་བྱས་ན་ཕྱི་རྒྱལ་བཏང་གི་ཡིན་གསུང་གི་འདུག་བ། བཏང་ཆོག་གི་རེད། མི་ལ་ཡ་ཕུགས་བསམ་དགོས་རེད། བྱས་ཙང་ཨ་ཕ་དེའི་བདེ་སྐྱིད་ཡོང་ཡག་དེ་ཡ་ཨ་ཕས་སྔོན་ལ་ཡ་རྒྱུ་མང་པོ་བཏང་ཡོད་རེད། བྱས་ཙང་ང་རང་ཚོའི་གི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་དགོས་ཀྱི་ཡོད་ན་ཐོག་མར་ཨ་མ་ལགས་པཱ་ལགས་ལ་ཡ་རྒྱུ་ག་རེ་དགོས་རེད་ཟེར་ན། ཨང་དང་པོ་བརྩེ་བ་ལྷད་མེད་པ་ཅིག་དང་པོ་ཐོག་མར་དགའ་པོ་བྱེད་ཡ་ཅིག་མེད་པས། ང་སེམས་ཁྱེད་ལ་ཤོར་ཞིང་ཁྱེད་སེམས་ང་ལ་ཆགས། གཅིག་སེམས་གཅིག་སྒྲིལ་སེམས་པའི་གོད་ཆག་རྒྱོབ། ཤི་བྲལ་མ་གཏོགས་གསོན་བྲལ་བྱེད་ཀྱི་མེད་ཟེར་ཡ་ཅིག་མེད་པས། དང་པོ་གཉིས་ཁྱེད་རང་གཉིས་ཀྱི་དམ་བཅའ་བཞག་ཡ་ཅིག་དགའ་པོ་བྱེད་སྟངས་ཅིག་བརྩེ་བ་བཅངས་སྟངས་ཅིག་དེ་རྦད་དེ་འགྱུར་འགྲོ་གི། མིག་ལྟ་སྟངས་ཁོ་རང་འགྱུར་འགྲོ་གི། དང་པོ་ཁྱེད་རང་ཐོག་མ་ད་ག་ངའི་སེམས་ནང་ལོགས་ལ་ཡ་གཡོ་འགུལ་ཐེབས། དགའ་སྣང་སླེབས། སྤྲོ་སྣང་སླེབས་བྱེད་ཀྱི་ཡོད་རེད་དེ། ཨ་ནི་འཚོ་བ་སྐྱེལ་བའི་བརྒྱུད་རིམ་ཁྲོད་ལ་ཡ་བྱུང་མ་བྱུང་ཐོག་ལ་ཡ་ང་རྒྱལ་དང་། ཨ་ནི་བྱུང་མ་བྱུང་ཐོག་ལ་ཡ་ལས་ཁག་དཀྲི་དུས་ཡང་རྒྱུ་ཡག་པོ་དེ་རྦད་དེ་འཕྲོ་བརླག་ཕྱིན་ནས། ང་ཁྱེད་རང་མཐོང་འདོད་མེད་པ་དང་ཁྱེད་རང་ང་མཐོང་སོང་ན་ཨ་ནི་ག་རེ་ཟེར་ན་སོ་དྲན་དྲན་བྱེད་ཡ་དེ་འདྲའི་ཆགས་བྱས་ཡོང་དུས་ཡང་རྒྱུ་དེ་འཕྲོ་བརླག་ཕྱིན་སོང་ང་། བྱས་ཙང་ང་རང་ཚོའི་ཨང་དང་པོའི་གི་བརྩེ་བ་ལྷད་མེད་པ་ཅིག་དགོས་ཀྱི་རྒན་ལགས། དེ་ང་རང་ཚོའི་གི་ཁྱིམ་ཚང་བདེ་སྐྱིད་བསྐྲུན་ཡག་གི་ཡང་རྒྱུ་ཨང་དང་པོ་དེ་བྱས། ད་ང་ཚོ་འབྲས་བུ་དེ་བདེ་སྐྱིད་ལྡན་པའི་ཁྱིམ་ཚང་དགོས་ཀྱི་ཡོད་རེད་བ་ལ། ད་རྒྱུ་གཉིས་པ་དེ་ག་རེ་དགོས་རེད་ཟེར་ན་མཉམ་དུ་འཚར་ལོངས་གནང་དགོས་ཀྱི། ཨ་མ་པ་ཕ་ཨ་ལས་སྤུ་གུ་མེད་ད། སྔོན་ལ་ང་ཚོ་སྤུ་གུ་མེད་ད་དགོངས་པ་བཞེས་ན་ཨ། རྒྱུ་མཚན་ག་རེ་ཟེར་ན་སྤུ་གུ་ཟེར་མཁན་དེ་མིག་ནང་ལ། སྤུ་གུ་ཟེར་མཁན་འདི་སེམས་ནང་ལ། སྤུ་གུ་ཟེར་མཁན་འདི་བློ་ལ་འཆར་ཡག་འདི་ག་རེ་རེད་ཟེར་ན། ཕ་མ་ནི་ངའི་འཇིག་རྟེན་འདིའི་སྒང་གི་སྙིང་ཉེ་ཤོས་དེ་རེད། ཕ་མ་ཟེར་དུས་ངས་ཡིད་ཆེས་ཆེ་ཤོས་བྱེད་སའི་མི་དེ་རེད། ཕ་མ་ཟེར་དུས་ངས་བློས་འགེལ་སའི་མི་དེ་རེད། ཕ་མ་ཟེར་དུས་ངས་ལད་ཟློས་བྱེད་སའི་མི་དེ་རེད། དེ་འདྲས་ཅིག་ཡིན་དུས་ཨ་ནི་ང་ཚོ་ཕ་མ་གཉིས་པོ་ལ་ཡ་ཨང་དང་པོ་བསླབ་སྦྱོང་གནང་དགོས་རེད། བསླབ་སྦྱོང་གནང་ཡག་གི་ནང་དོན་མང་པོ་ཡོད་རེད། ཟུར་ཙམ་ཞུས་པ་ཡིན་ན་སྐད་ཆ་བཤད་སྟངས་ཀྱི་བསླབ་སྦྱོང་རེད་བ་ལ། ང་རང་ཚོའི་བྱ་བ་སྒྲུབ་སྟངས་ཀྱི་བསླབ་སྦྱོང་། མི་དང་འབྲེལ་བ་བྱེད་སྟངས་ཀྱི་བསླབ་སྦྱོང་ལ་སོགས་པ་དེ་ག་རེ་ཟེར་ན། ང་ཚོའི་སློབ་སྦྱོང་འདི་པ་ཕ་གཅིག་པོ་གིས་བྱས་བྱས་ཨ་མས་གློད་བཞག་ན། ཡང་གཡག་ཞ་རས་རྩྭ་ཟས་པ་ས་ཞོག་ཅིག་རྦད་དེ་ཤོར་བྱས་འགྲོ་གི་རེད། བྱས་ཙང་ངས་ནམ་རྒྱུན་བྱས་པ་ཡིན་ན། ད་དེ་རིང་ང་རང་ཚོ་མི་མང་པོ་ཡིན་དུས་ང་རེ་རེ་བྱས་སྐད་ཆ་འདྲི་ཡག་མི་འདུག་གཞན་མ་ཞོག་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཨ། ནམ་རྒྱུན་ཡིན་པ་ཡིན་ན་ངས་བརྟག་དཔྱད་ཆུང་ཆུང་ཞིག་ཡོད་པ་རྒན་ལགས། དངོས་གནས་དྲང་གནས་བདེ་སྐྱིད་ལྡན་པའི་ཁྱིམ་ཚང་མང་རུ་འགྲོ་གི་རེད་ངས་བཤད་ཆོག་པ། རྒྱུ་མཚན་ག་རེ་ཟེར་ན། སློབ་སྦྱོང་བྱེད་མཁན་ཁྲོད་ལ་ཡ་སྤོ་ལགས་བྱས། སྤུ་གུའི་པ་ཕ་བྱས། སྤུ་གུའི་སྤོ་ལགས་བྱས། སྤུ་གུའི་ཨ་མ་བྱས། ཨ་ཙི་མི་ཚང་གཅིག་གི་ནང་ནས་མི་གསུམ་མཉམ་དུ་སློབ་སྦྱོང་བྱེད་ག་ཕེབས་དུས་ངས་ཟེར་ན། ད་མི་ཚང་དེ་ད་བདེ་སྐྱིད་ཡོད་མ་ཡོད་ང་ཚོ་ཚོད་དཔག་རྒྱག་དགོས་མ་རེད། ཡོད་ཡོད་པ་རེད། རྒྱུ་མཚན་ག་རེ་ཟེར་ན། སྤོ་ལགས་ཀྱིས་དགུང་ལོ་60་ནས་80་མ་སླེབས་བར་གྱི་ཡང་སློབ་སྦྱོང་བྱེད་ཡག་ཡོད་རེད་ད། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་སྔ་པོ་ནས་གསུངས་ཡོད་རེད། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཚེ་གང་སློབ་སྦྱོང་བྱེད་ཡག་གི་སྙིང་སྟོབས་འདི་མི་ཚང་གཅིག་གི་མི་གསུམ་ཀ་ལ་ཡོད་པའི་སྐབས་སུ། ད་དེ་ལས་རྒྱུ་ཡག་ག་ཅིག་ཡོད་མ་རེད། སློབ་སྦྱོང་བྱས་པ་ཡིན་ན་ད་འདྲ་ས་ཁོ་ར་ཡོད་མ་རེད་ད། སློབ་སྦྱོང་བྱེད་མཁན་གྱི་ཕ་མ་གཅིག་དང་སློབ་སྦྱོང་མ་བྱེད་མཁན་གྱི་ཕ་མ་ཟེར་དུས་ངས་ནམ་རྒྱུན་ཟེར་གྱི་ཡོད། ངའི་སྤུ་གུ་ལ་ཡ། སྤུ་གུ་གཅིག་ལ། མི་གཅིག་ལ་ཕ་མ་བཟང་པོ་གཅིག་མཇལ་བ་འདི་མི་ཚེ་གཅིག་གི་བསོད་ནམས་རེད། ཁྱིམ་ཚང་གཅིག་ལ་ཡ་ཕ་མ་བཟང་པོ་གཅིག་ཡོད་པ་འདི་ཁྱིམ་ཚང་དེའི་སྤོབས་པ་རེད། གཟི་བརྗིད་རེད། མི་རིགས་གཅིག་ལ་ཡ་ཕ་མ་བཟང་པོ་གཅིག་གཅིག་གཉིས་འདུས་ངང་ནས་ཐོན་ཡོང་སོང་ན་མི་རིགས་དེའི་རེ་བ་རེད། རྒྱལ་ཁབ་གཅིག་ལ་ཕ་མ་བཟང་པོ་ཁྱུ་དང་ཁྱུ་བྱས་ཐོན་ཡོང་སོང་ན་རྒྱལ་ཁབ་དཔལ་འབྱོར་མངའ་ཐང་རྒྱས་པའི་ལམ་ཁ་ལ་འགྲོ་རྒྱུ་ཡིན་པ་གཏན་འཁེལ་རེད། རྒྱུ་མཚན་ག་རེ་ཟེར་ན། ཆབ་སྲིད་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། རིག་གནས་ཡིན་ན་འདྲ། ཚང་མ་མིས་བཟོ་དགོས་རེད་པ། ཚན་རིག་ལག་རྩལ་ག་ཚད་འཕེལ་རྒྱས་ཕྱིན་པ་ཡིན་ནའི་མིའི་ཀླད་པ་ལ་ཡང་འགྲན་ཟླ་ཐུབ་ཀྱི་མེད་པ། བྱས་ཙང་ཕ་མ་གཉིས་ཨང་དང་པོ་དེ་ལྷད་མེད་པའི་གི་བརྩེ་དུང་གཅིག་མཛའ་གཅུགས་གསེར་གྱི་ཟམ་པ་དེ་དམ་པོ་ར་གཅིག་ཨ་ཙི་བརྟན་པོ་ར་གཅིག་ང་ཚོའི་ཟམ་པ་དེ་ཚོ་ཞིག་ཆོག་ཆོག་རེད་པ། སྤུ་གུ་ལ་བདེ་སྐྱིད་ཐོབ་ཡག་མི་འདུག་ཟམ་པ་ཆ་ཚང་ཐལ་ལས་བཞག་མགྱོགས་རེད་པ། ཐུག་ཙི་བྱས་པ་ད་ག་ཆུ་ཞིག་ད་ཨ་ལས་རྦད་དེ་ཆེན་པོ་ཡོང་དགོས་ཡག་མི་འདུག་འོད་པ་ཟེར་གི་རེད་པ། ང་ཚོས་བྱས་ན་ཤ་འོད། ཤ་འོད་ཞིག་ད་དགོས་ཡག་མི་འདུག་ཆུ་ཆུང་ཆུང་ཅིག་ད་རླངས་འཁོར་ད་ག་ཅིག་གི་སྟོབས་སྐྱོ་ལོག་བཞག་ཡག་གི་ཟམ་པ་འདྲ། ངས་ཟེར་ན་བདེ་སྐྱིད་ཁྱིམ་ཚང་ཅིག་བསྐྲུན་དགོས་ཀྱི་ཡོད་ན་ངེས་པར་དུ་བཟའ་ཚོ་གཉིས་ཀྱི། བཟའ་ཚོ་ཟེར་ན་ད་པ་ཕ་ཨ་མ་དེ་གཉིས་ཀྱི་ཨང་དང་པོ་མཛའ་གཅུགས་གསེར་གྱི་ཟམ་པ་འདི་བརྟན་པོར་བཙུགས་རོགས་གནང་ཟེར་བ་འདི་རྒྱུ་གཅིག་བྱས། ལྷད་མེད་པའི་བརྩེ་དུང་འདི། གཉིས་པ་དེ་ཆ་བཞག་ཟེར་ན་ཐུན་མོང་ཐོག་ལ་ཡར་རྒྱས་འགྲོ་ཡག་གི་སློབ་སྦྱོང་གནང་། འོ་འདི་རྒན་ལགས་གལ་ཆེན་པོ་ཞེ་པོ་རེད་ཤག་གཞན་མ་ཞོག་ལྟ་བ་ཡི་མཐུན་གྱི་མ་རེད། སློབ་སྦྱོང་གཅིག་གི་སློབ་སྦྱོང་བྱས་པ་འདི་གྲ་མ་གོ་རྟོགས་སླེབས་ཡོད་རེད་བ། གཞན་པའི་འདི་པས་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་བ། སྐུ་ཉིད་སྐད་ཆ་གཅིག་མཐུན་གྱི་ཡོད་མ་རེད། མི་ཚང་ནང་ལ་སྐད་ཆ་གཅིག་ཚིག་ཐོག་མ་ཤོར་དུས་མཐུན་གྱི་མེད་དུས། སྤུ་གུ་འདི་ལ་ཡ་ཁྱིམ་ཚང་དེ་ལ་བདེ་སྐྱིད་ཟེར་ན་ཕལ་ཆེར་ཁག་པོ་བྱེད་ཀྱི་རེད། བྱས་ཙང་ཨ་མ་པ་ཕ་མཉམ་དུ་ངས་དཔེར་ན་ང་ཨ་མ་ཡིན་ན་ཕ་ཕྱོགས་དེ་འགྱུར་ལྡོག་བཏང་ཡག་རྩིས་མ་བརྒྱབ། པ་ཕ་ཡིན་ནའི་ལས་ང་འགྱུར་ལྡོག་བཏང་ཡག་རྩིས་མ་བརྒྱབ། གཉིས་ཀ་གིས་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་ལེགས་པའི་ཆ་དེ་དར་སྤེལ་དང་། ཞན་པ་དང་མ་འདང་བའི་ཆ། སྐྱོན་ཀུན་ཟད་པ་དང་ཡོན་ཏན་ཀུན་རྫོགས་པ་ཅིག་མ་རེད་པ། ང་ཚོ་ཁོ་ར་སོ་སོ་ཁོ་ར་སྐྱོན་གྱི་ཆ་མང་པོ་ཅིག་ཡོད་དུས་སྐྱོན་མང་ང་དེ་ནས་ཨ་ཙི་ཉུང་རུ་ཏོག་ཙམ་བཏང་། པ་ཕས་ཨ་ནི་སྐྱོན་མང་ང་དེ་ནས་ཉུང་རུ་བཏང་ཡོད་པ་དེ་ཡར་འཕེལ་རྒྱས་བཏང་སོང་ན་དེ་བདེ་སྐྱིད་ཁྱིམ་ཚང་བསྐྲུན་ཡག་གི་ཆ་རྐྱེན་གཉིས་པ་དེ་རེད་ཤག་ད་ང་རང་ཚོས་ཆ་རྐྱེན་གསུམ་པ་ཞུས་པ་ཡིན། ད་མང་པོ་ཞུ་ཡག་ཡོད་རེད། ཨ་ལས་ངས་རྡོག་རྡོག་ར་ཅིག་ཞུས་རེད་བ། ཡང་ང་ཚོ་དྲི་བ་དྲིས་ལན་ཡོད་དུས་ངས་བེད་སྤྱད་རྐྱང་བྱས་ན་ཡོང་གི་མ་རེད། གསུམ་པ་དེ་ཆ་བཞག་སོང་ན་ག་རེ་དགོས་རེད་ཟེར་ན། ཨ་ཙི་ཨ་མ་དང་། ག་རེ་དགོས་རེད་ཟེར་ན། ཨ་ཙི་ཨ་མ་དང་པ་ཕ་གཉིས་ཀ་འབར་རྫས་དེ་འགྲོ་མ་གནང་ཨ། དེ་ཤག་སྐད་འཕྲིན་ནང་ལས་འབར་རྫས་གཡུག་ཆོག་ཆོག་ནང་ལས་འབར་རྫས་གཡུག་ཆོག་ཆོག་འབར་རྫས་དེ་ཡག་པ་གང་ཡང་མ་རེད་པ། ཁྱིམ་ཚང་གཏོར་བརླག་བཏང་མཁན་རེད་པ། སྔ་མོ་སྔ་མོ་ལོ་རྒྱུས་ནང་ལ་བྱས་པ་ཡིན་ན། ཨ་ནི་དམག་ཆེན་དང་པོ་གཉིས་པོ་བརྒྱབ་ཡོང་དུས་གཡུག་པའི་འབར་རྫས་དེ་ཚོའི་འབར་སའི་ས་ཆ་ལ་ཡ་ ད་ལྟ་རྩྭ་རྐང་གཅིག་ཀྱང་སྐྱེ་གི་ཡོད་མ་རེད་གསུང་གི་ཡོད་རེད། ད་དེའི་ཐོག་ནས་ག་རེ་ཞུ་གི་ཡོད་རེད་ཟེར་ན། འབར་རྫས་ཀྱི་གནོད་འཚེའི་རང་བཞིན་དེ་ཧ་ཅང་གི་ཤུགས་ཆེན་པོ་རེད། དེ་ཚོ་ང་ཚོས་མིག་མཐོང་ཡག་ཡོད་རེད་དེ། ཨ་མས་པ་ཕར་འབར་རྫས་ག་ཚོད་གཡུག་གནང་པ། པ་ཕས་ཨ་མར་འབར་རྫས་ག་ཚོད་གཡུག་གནང་པ། དེ་ཚོ་ངམ་ངམ་ཤུགས་ཤུགས་ཀྱིས་ང་ཚོའི་ཕྲུ་གུའི་རྒྱུད་ལ་ཡ་ཁ་ཕྱོགས་རང་བཞིན་ཅིག་དང་ཐག་གཅོད་རང་བཞིན་གྱི་ནུས་པ་ཅིག་ཐོན་གྱི་ཡོད་རེད་ལ། ང་ཚོའི་ཁྱིམ་ཚང་འདི་བདེ་སྐྱིད་ལྡན་པ་ཅིག་ལ་འགྱུར་ཡག་ལ་ཡ་བར་ཆད་དང་འགལ་རྐྱེན་སྣ་ཚོགས་བཟོ་གི་ཡོད་རེད། བྱས་ཙང་ཕ་མ་རྣམ་པ་གཉིས་ཀྱིས་ད་ང་རེ་རེ་བྱས་ཞུ་གི་མེད། ད་འབར་རྫས་འདི་གས་འདི་གཡུག་སྟངས་གཡུག་ལུགས་ར་འདི་སོ་སོས་གསལ་པོ་ཧ་གོ་གི་རེད་བ། ཁ་ཅིག་ད། མཆུ་ཏོའི་སྒང་ལ་འབར་རྫས། རྐང་པའི་སྒང་ལ་འབར་རྫས། ལག་པའི་རྩེ་ལ་འབར་རྫས། ཐ་ན་སྣ་ཁུག་རྩེ་ལ་འབར་རྫས་འགྲོ་བཞག་མེད་འགྲོ་བསམ། རྦད་དེ་ཟུར་གང་ག་ནས་ཐོན་ཡོང་གི་འདུག་བ་ཞེ་ན་ལ་ཉན་ཅིག་ཨེ་འདྲས་བྱེད་དུས་ད་ཁྱི་གཉིས་མི་ཚང་གི་ཀ་བ་དེ་གཉིས། མི་ཚང་གི་ད་གཙོ་ཆེན་གཙོ་རྐང་ཟེར་བ་རུ་བ་དེ་གཉིས་ཁོ་ར་བཟོ་ལྟ་ད་ག་ལས་མེད་ན། ད་ང་ཚོའི་སྤུ་གུ་དེ་ཚོ་ཨ་ནི་རེ་ས་བྱེད་ས་སྐྱབས་ས་བཞུགས་ས་གང་ཡོད་མ་རེད། བདེ་སྐྱིད་ཁྱིམ་ཚང་དེ་བས་ཀྱང་ནས་ཡོང་ཐུབ་ཡོད་མ་རེད། བྱས་ཙང་ཆ་རྐྱེན་རྒྱུ་ཟེར་བ་རུ་བ་ད་ངས་ད་གིན་ནས་རྒྱུ་དང་འབྲས་བུ་ཡིན་དུས་ཕ་མ་རྣམ་པ་གཉིས་ག་རེ་ཟེར་ན། སེམས་ཁམས་སྙོམས་སྒྲིག་ལ་མཁས་པ་ཅིག་ཨ་ཙི་མི་རེད་བ། ཁོང་ཁྲོ་མ་ཟ་ག་ནས་ཡོང་། ཁོང་ཁྲོ་སློང་མཁན་ནི་མང་རུ་མང་རུ་འགྲོ་མཁན་བཟོ་འདྲ་བྱེད་ཀྱི་རེད། སོ་སོ་ཁོང་ཁྲོ་བདག་པོ་རྒྱབ་མ་ཐུབ་ན་ཁོང་ཁྲོ་ལ་བདག་པོ་རྒྱབ་ན་ཨ། མིའི་ཁོང་ཁྲོ་སོ་སོ་ཟིན་གྱི་མ་རེད། སོ་སོའི་ཁོང་ཁྲོའི་བློས་མ་བཞག་ཨེ་འདྲས་བྱས་ན་ཉི་མ་གཅིག་བདག་པོ་རྒྱབ་དང་། ད་ལྟ་ཁོང་ཁྲོ་བདག་པོ་རྒྱབ་སྟངས་དེ་ཚོ་ཀྱང་དེ་གསུང་གི་འདུག་ཨ། ང་ཚོ་སྤུ་གུ་ཉར་བ་ནང་བཞིན་བྱེད། སྤུ་གུ་ཉར་དུས་སྤུ་གུ་ཟེར་མཁན་འདི་ཁོང་ཁྲོ་གྲ་མ་ལངས་ཀྱི་རེད་བ། ལྟོགས་ན་ཨའོ་ངུ་གི་རེད་བ། འཁྱག་ན་ངུ་གི་རེད། རྒྱགས་ན་ངུ་གི་རེད། ཡང་ག་རེ་ཟེར་ན་གཉིད་མ་ཁུག་ན་ངུ་གི་རེད། རྐུབ་ཚ་ན་ངུ་གི་རེད། རྐུབ་རློན་པ་ཆགས་ན་ངུ་གི་རེད། སྤུ་གུ་གསོ་དུས་ང་ཚོ་གཅིག་མེད་པའི་ཁོང་ཁྲོ་བདག་པོ་རྒྱབ་ཡ་འདི་མཁས་པོ་ཞེ་པོ་ཅིག་མེད་པས། ཨ་མ་ལགས་ཕ་གིའི་ཚལ་ཞིམ་པོ་དེ་རིང་ང་ཤ་འབྲས་ཡག་པོ་ཅིག་ཟ་དགོས་བ་བསམ་བྱས་ཟ་གི་ཡོད་རེད་བ། གླུ་ཆུང་སིལ་སིལ་ཅིག་བཏང་ཡིན་ནའི་སྤུ་གུ་ཡང་སུ་ངུ་དུས་ངུ་ནའི་ངུ། ག་རེ་བྱེད་ནའི་བྱེད། ང་ཨ་ལས་ཤ་འབྲས་ཟ་གི་ཡིན་ཟེར་གི་རེད་པས་ལ། ཟེར་གི་མ་རེད། པ་ཕས་ཕ་ནས་ཐོས་སོང་ན་ཨ་ཙི་མནའ་མ་ང་གཉིས་བུ་ངུ་གི་ཟེར་གི་རེད་པ། ཨ་ལས་བུ་ལ་ཡ་ལྟ་ག་ཡོང་གི་རེད་པ། བདག་པོ་རྒྱག་གི་རེད་པ། ཨ་མས་ཚལ་ཚིལ་ནའི་ད་ག་རེད། ཤ་ཚིལ་རིལ་དེ་ནའི་ཁྱད་གཅིག་མ་རེད། ངའི་སྤུ་གུ་མ་ངུས་ན་ཚུར་ཡོང་གི་རེད་པ། དེ་ནང་བཞིན་པ་ཕ་ཨ་མས་དང་པོའི་གི་བརྩེ་དུང་དེའི་སྒང་ལ་ཡ་ཨ་ནི་སྤུ་གུ་གཉོར་སྐྱོང་བྱེད་དུས་ཀྱི་ཁོང་ཁྲོ་ལ་བདག་པོ་རྒྱབ་ཀྱི་ཡོད་པ་ནང་བཞིན་འབར་རྫས་དེ་ལ་ཡ་བདག་པོ་རྒྱབ་དང་། འབར་རྫས་དེ་ཡང་གང་འཚམ་ཅིག་ལ་ཡ་ཁྱིམ་ཚང་གི་ནོར་བུ་ཆགས་ཀྱི་རེད་ད། བཞག་བཞག་ད་ཁོ་གཡང་ཁུག་བྱས་གང་འཚམ་ཅིག་ལ་འབར་རྫས་དེ་འབར་ཡག་ཕར་བཞག་ནས་དེའི་ནང་རིན་ཆེན་གྱི་སྣ་ལྔ་འཛོམས་པའི་གི་གཡང་ནོར་བཟོ་འདྲ་ཅིག་ཆགས་ཡག་ཉེན་ཁ་ཡོད་རེད། དེ་ལ་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཁོང་ཁྲོ་དེ་བདག་པོ་རྒྱབ་དང་། ཁོང་ཁྲོ་དེ་སྙིང་རྗེའི་རང་བཞིན་ལ་ཡང་འགྱུར་གྱི་རེད། ཨ་མས་པ་ཕ་ལ་སྙིང་རྗེ། པ་ཕས་ཨ་མ་ལ་ཤ་ཚ་དུས། ཨ་ནི་ཡང་མི་ཚང་དེ་རྟགས་རྟེན་འབྲེལ་ཆ་ཚང་འགྲིག་པ་རེད། དེ་གསུམ་པ་དེ་བྱས། ད་བཞི་པ་དེ་ཆ་བཞག་སོང་ན། ཕ་མ་རྣམ་པ་གཉིས་ཀྱིས་ག་རེ་གནང་དགོས་རེད། ལེགས་པར་སྒྲུབ་དགོས་རེད་ད། ཡང་འཆམ་པོ་འཆམ་པོ་བྱས། འཇམ་པོ་འཇམ་པོ་བྱས། ལྟོ་གོས་ལ་ཡང་འབད་བརྩོན་གྱིས་གྱིས་མ་བྱས་པ་བྱས། ཨ་མའི་ཞོ་དང་རེ་ཞིག་ཇ་ཁང་། པ་ཕའི་ཉིན་དང་རེ་ཞིག་བག་ཁང་ལ་ཕྱིན་ན་ཡོང་གི་མ་རེད་པ། རང་རང་སོ་སོའི་འགན་འཁྲི་ལེགས་པར་སྒྲུབ་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ཕ་ཟེར་ཡ་མིང་འདི་ཐོབ་པ་ཁོ་རང་ཁྱེད་རང་གི་བསོད་ནམས་ཅིག་རེད་ལ། ཁྱེད་རང་ད་ག་སྤྱིར་བཏང་གི་སྐྱེས་པ་ཕོ་གཅིག་ནས་ག་རེ་ལ་ཡ་རིམ་པ་འཕར་བ་རེད་ཟེར་ན། རླབས་ཆེན་གྱི་ཨ་ཕ་ཟེར་ཡ་དེ་འཕར་བ་རེད། ཨ་མ་འདི་ང་ཚོ་བུད་མེད་ཀྱི་མི་ཚེ་གཅིག་གི་བྱ་གཞག་ནང་ལོགས་ནས། ད་དཔེར་ན་ང་ལ་ཡ་བྱ་གཞག་མང་པོ་ཡོད་རེད། དཔེར་ན་ང་རའི་བྱ་གཞག་གཅིག་སློབ་གྲྭའི་སློབ་གསོ་འདི་རེད་པ། ད་དེ་ནས་ཁྱིམ་ཚང་གི་སློབ་གསོ་རེད་པ། དེ་ནས་རང་སོ་སོ་ལ་སློབ་གསོ་རྒྱབ་ཡ་ཅིག་ཡོད་རེད། ད་སོ་སོས་སོ་སོ་ཡར་རྒྱས་བཏང་ཡ་དེ་འདྲའི་བྱ་གཞག་མང་པོའི་ཁྲོད་ནས་བུ་མོའི་ཨ་མ་ཡིན་པ་འདི་ད་བྱ་གཞག་ཆེ་ཤོས་ཅིག་རེད། མི་ཚེ་གཅིག་གི་བྱ་གཞག་རེད། བྱས་ཙང་ཡང་ཁྱེད་རང་གཉིས་ཀྱིས་ག་རེ་གནང་དགོས་ཀྱི་རེད་ཟེར་ན། སོ་སོ་སོའི་ལས་འགན་འདི་ཨ་ལས། རྨོ་རང་གིས་ཡོང་གི་མི་འདུག་སྤོ་བོ་རང་གིས་བྱེད་ཀྱི་མི་འདུག་ཟེར་ལས་ཁག་མ་དཀྲིས་པ་བྱས། ཨ་ལས་སོ་སོས་རྨོ་ལ་འཕྱ་སྨོད་མ་བྱེད། པ་ཕ་སོ་སོས་མ་བྱས་ན་ད་ག་རེད། ཨ་མ་པ་ཕ་ལས་མ་སྨོད། དེ་གོས་ལོག་གོན་སོ་དྲོད་པ་ཞིག་འདུག་གཙང་སྦྲ་དོད་པ་ཞིག་འདུག་ང་ནི་རྦད་དེ་བྱེད་ཀྱི་མི་འདུག་བསམ་མ་སྨོད། སོ་སོས་བྱེད་ཤོག་བྱས་ཙང་ཆ་རྐྱེན་བཞི་པ་དེ་ཆ་བཞག་སོང་ན། རྒྱུ་བཞི་པ་དེ་ཆ་བཞག་སོང་ན། རང་རང་སོ་སོའི་གི་ཨ་ནི་ལས་འགན་འདི་ལེགས་པར་གྲུབ་སོང་ན། ངས་བྱས་ན་ཨ་ལས་ཆ་རྐྱེན་མང་པོ་ཡོད་རེད་དེ། དོ་དགོང་རྒན་ལགས་ལ་ཡང་ལན་མདོར་བསྡུས་ཀྱི་ཚུལ་ལ་ཡང་ཆ་རྐྱེན་བཞི་པ་དེ་གས། རྒྱུ་བཞི་པ་དེ་གས་གསོག་སོང་ན། ཕལ་ཆེར་དྲོ་སྐྱིད་ལྡན་པ་དང་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཡོང་རྒྱུ་ཡིན་པ་ཨ་ནི་དོགས་པ་བྱེད་དགོས་མི་འདུག་ཅེས་ཞུས་ན། ང་ཚོ་ད་གིན་ནས་ཞུས་པ་ཡིན། ང་ཚོ་དྲི་བ་ཟེར་མཁན་འདི་བསམ་གཞིག་ལས་བྱུང་བ་རེད། དངོས་གནས་དྲང་གནས་སློབ་སྦྱོང་གནང་དུས་བསམ་གཞིག་མེད་ན་ད་སློབ་སྦྱོང་དེ་ཟུངས་ཤུགས་མེད་པའི་བཟོ་ཆགས་ཡོད་རེད། བྱས་ བྱས་ཙང་ང་རང་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ཨ་ལས་ད་ལྟའི་རྣམ་པ་འདི་བཟང་པོ་རེད་བ། ད་མི་ཟེར་མཁན་འདི་རེ་བ་མཐོ་རུ་མཐོ་རུ་འདོད་པ་ཆེ་རུ་ཆེ་རུ་འགྲོ་ཡ་དེ་སློབ་སྦྱོང་ག་འདྲ་ཕྱིན་ན་ཡག་པོ་ཡོད་རེད། གཅིག་ང་སློབ་སྦྱོང་བྱས་ཨ་བསམ་པའི་བསམ་པ་འདི་བསྣམས་བྱས་དེ་ཕེབས། ངས་སློབ་སྦྱོང་ཡག་པོ་ཅིག་བྱས་ཨ་བསམ་པའི་བསམ་པ་འདི་བསྣམས་ཕེབས། ངས་སློབ་སྦྱོང་བྱས་ནས་བསམ་བློ་ལ་ཡ་སློབ་སྦྱོང་བྱས་ནས་ངས་བྱ་སྤྱོད་ལ་འགྱུར་ལྡོག་གཏང་གི་ཡིན་བསམ་པའི་གི་ཡང་ཀུན་སློང་ཅིག་བསྣམས་བྱས་ཕེབས། ཕེབས་ནས་ད་དེ་སོ་སོ་ལ་ཡ་དོགས་གནད་དཀའ་གནད་ཧ་མ་གོ་བའི་གནས་ཚུལ་དེ་འདྲའི་ཡོད་དུས་ཡང་བསམ་བློ་བརྗེ་རེས་བྱེད་ཡ་དེ་ཚོ་ང་ཚོའི་སློབ་སྦྱོང་བྱེད་སྟངས་ཀྱི་གོ་རིམ་གོ་རིམ་གོ་རིམ་བྱས་འགྲོ་གི་རེད། གོ་རིམ་དེ་གས་ཕྱིན་དུས་ཨ་ནི་རིམ་པ་བསྟར་ཆགས་བྱས་ང་ཚོ་ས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 ོ་རིག་པ་གསལ་རུ་གསལ་རུ་དྲན་པ་སྐྱེན་རུ་སྐྱེན་རུ་ཨ་ནི་བྱ་སྤྱོད་ལ་ཡ་འགྱུར་ལྡོག་ཆེ་རུ་ཆེ་རུ་ཆེ་རུ་བཟང་ཕྱོགས་ལ་འགྲོ་དུས་གཤིས་ཀའི་བཟང་རུ་བཟང་རུ་སྐྱེས་ཏེ་ཆུང་རུ་ཆུང་རུ་རླུང་ཨེ་ཉུང་རུ་ཉུང་རུ་ང་རྒྱལ་ཆུང་རུ་ཆུང་རུ་འགྲོ་གི་རེད་བ། བྱས་ཙང་ངས་ད་ལྟ་ཨ་ལས་ངའི་དྲི་བ་མ་ཕུལ་གོང་ལ་ཡང་ང་རང་ཚོའི་དྲི་བ་གནང་མཁན་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ངེས་པར་དུ་ང་ཚོ་ལ་ཡང་སློབ་སྦྱོང་གི་གོམས་གཤིས་དེ་གས་ཆགས་ན་ཆགས་ཡག་ལ་ཡང་འབད་བརྩོན་གནང་ཨ། མགོ་ད་ད་ལྟ་ང་རང་ཚོའི་དྲི་བ་དེའི་ནང་བྱས་ན་ང་དེ་རེད་བ་ལ། སྤུ་གུ་ལ་ཡང་ད་དེ་ད་ལྟ་ཁྱེད་རང་གཅིག་པོ་གི་དྲི་བ་མ་རེད་ཤག་ཡིན་ཡང་བྱས་ན་ཁྱེད་རང་ཚབ་མཚོན་གྱི་རང་བཞིན་ཅིག་རེད། རེད་བ། དངོས་གནས་དྲང་གནས་ཐུགས་ཁུར་ཆེན་པོ་ཞེ་དྲག་གནང་ཤག་མ་ཟད་དྲི་བ་དེ་གནད་འགག་ཆེན་པོ་རེད། ང་ཚོའི་ད་ལྟ་གཅིག་རྒྱལ་ཁབ་ནས་ཆག་ཡང་སྲིད་ཇུས་བཏོན་པ་ཡིན་ན་འདྲ། དོ་དམ་ལྔ་ཡི་ལམ་ལུགས་བཏོན་པ་ཡིན་ན་འདྲ། ཁ་པར་ལ་ཡང་དོ་དམ་བྱེད་ཤོག་ཟེར་གྱི་ཡོད་རེད། སྤུ་གུ་གཉིད་འདང་ངེས་བཞིན་པ་བྱེད་ཤོག་ཟེར་གྱི་ཡོད་རེད། ལུས་སྦྱོང་བྱེད་ཤོག་ཟེར་གྱི་ཡོད་རེད། སྤུ་གུ་ལ་ཟ་མ་ལ་དུས་ཐོག་སྤྲད་ཤོག་ཟེར་གྱི་ཡོད་རེད། ད་ཡིན་པ་ཡིན། ལྷག་པར་དུ་ང་ཚོ་སྤུ་གུ་དེ་རྒྱུགས་ཤོག་སྒང་གི་སྐར་གྲངས་གཅིག་པོ་མ་རེད་ད། ཤེས་རིག་བྱས། གཟུགས་པོ་བྱས། ཨ་ནི་ལུས་རྩལ་བྱས། མཛེས་རྩལ་བྱས། ད་ག་ནང་བཞིན་ངལ་རྩོལ་བྱས། འོ་ད་ཕྱོགས་ཡོངས་ཀྱི་སྲོག་ཟེར་དུས་ང་ཚོ་ས་ན་རོ་སྲོག་ག་ས་སྲོག་ཟེར་དུས་ད་དུང་དེའི་ནང་མ་ཚུད་པ་མང་པོ་ཡོད་རེད། ད་ལྟ་ལུས་རྩལ་དགོས་ཡོད་གསུངས། ལུས་རྩལ་ཡག་པོ་རྩེ་ན་ལུས་རྩལ་རྒྱུན་འཁྱོངས་བྱས་ན་ལུས་པོ་བདེ་ཞིང་ཐང་བར་འགྱུར། ཁ་ནས་ལབ་མཁན་མང་པོ་རེད་དེ་དངོས་སུ་ལུས་སྦྱོང་བྱེད་མཁན་ག་ཚོད་ཡོད་འགྲོ་རེད་བ། ཚང་མས་ཇ་ཁང་ནང་ལ་ཡ་ཆུ་ཚོད་8པ་ནས་12བར་དུ་བཞུགས་དུས་ལུས་སྦྱོང་ག་པར་ཕྱིན་པ་རེད། ཨ་ནི་ལུས་སྦྱོང་འདི་གའི་ཁ་གི་རྩེ་དེ་ལ་ཡ་ལྷག་བསྡད་པ་མ་གཞི་ལག་ལེན་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ལ་ཡ་རྒྱ་རིལ་མང་རུ་མང་རུ་མང་རུ། པ་ཕ་རྒྱ་རིལ་མང་རུ་མང་རུ། སྤུ་གུ་རྒྱ་རིལ་མང་རུ་མང་རུ། ཨ་མ་རྒྱ་རིལ་མང་རུ་མང་ཚ། ད་རྒྱ་རིལ་དེ་གའི་ལ་ཡ་དོ་དགོང་ཏོག་ཙམ་ཅིག་བཟོད་གསོལ་ཞུ་གི་ཡིན་ད་རེད་བ། ང་ཚོ་དགེ་རྒན་ཟེར་མཁན་འདི་སྐད་ཆ་བཤད་དུས་ཏོག་ཙམ་ཅིག་ག་རེ་ཡོད་རེད་ཟེར་ན། དམར་རྗེན་ཚ་པོ་ར་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སློབ་གསོའི་གི་འགན་འཁྲི་འདི་ཕྲག་ཐོག་ལ་བབས་ཡོད་རེད་བ། སློབ་གསོ་ཁྱེད་རང་གིས་སློབ་ཚན་མང་པོ་ཁྲིད་པ་དང་ཡང་དག་པའི་ལམ་ཁ་ལ་ཁྲིད་ཡ་ལ་ཡ་ཨ་ནི་གཙོ་བོ་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་གཞི་བཟང་པོ་གསོ་སྐྱོང་བྱེད། ད་མི་གཞི་དེའི་ནང་ལོགས་ལ་ཡང་ག་རེ་ཟེར་ན་ཀུན་སྤྱོད་ཡོད་རེད། ལུས་པོ་ཡོད་རེད། ཤེས་རིག་ཡོད་རེད། མང་པོ་ཅིག་ཚུད་བྱས་བསྡད་དུས་མ་ཤེས་ན་ཁྱོན་ནས་ཡོང་ཐབས་ཡོད་མ་རེད། བྱས་ཙང་ང་རང་ཚོའི་གི་ཕ་མ་རྣམ་པ་ཚོས་ཕྱོགས་རྐྱང་པ་ལ་ལྷག་པར་དུ་སྤུ་གུ་ལ་གདེང་འཇོག་ད་ལྟ་གནས་ཚུལ་དེ་དེ་ནས་ལྷག་གི་ཡོད་རེད། གདེང་འཇོག་རྐྱང་པ་གནང་གི་ཡོད་རེད། གཅིག་གཅིག་གོ། ག་རེ་བྱས་ན་ཡག་པོ་རེད། ཡིག་ཚད་100་ཐམ་པ་བཏང་ན་རྩེ་གྲ་རེད་པ། ཡ། ཕ་མ་མང་པོ་ཅིག་གིས་ད་ག་རང་གསུང་གི་འདུག་བ། ཨ་མས་འདི་ཡིག་ཚད་100་ཐམ་བཏང་པའི་གཞུག་གུ་རླུང་ལངས་ནའི་འགྲིག་གི་རེད། ཅ་ལག་བཅག་ནའི་འགྲིག་གི་རེད། སྤོ་ལགས་ལ་མིག་ལོག་བལྟས་ནའི་འགྲིག་གི་རེད། ནང་ལས་བྱེད་མ་ཐུབ་ནའི་ཨ་མས་བྱེད་ཀྱི་རེད་པ། ཐ་ན་ཁ་ལག་མ་བཟས་ནའི་བུ་མོ་རང་སློབ་སྦྱོང་བྱས་ན་ཨ་མས་བལྟས་དགོས་ཟེར་གྱི་རེད་པ། ཨ་མས་སོ་སོའི་སྤུ་གུ་ལག་རྡུམ་བཟོ་གི་ཡོད་རེད་པ། དེ་ག་རེ་རེད་ཟེར་ན་ང་ཚོ་གནད་འགག་ཐུག་ས་གཅིག་ཨ་མས་ཀྱི་སེམས་ནང་གི་ཨ་ནི་ག་རེ་ཟེར་ན་མཐོང་ཆེ་ཤོས་བྱེད་ས་དེ་སྐར་གྲངས་གཅིག་པོ་གཅིག་སྐར་གྲངས་དེ་ཡིས་དེའི་སྐར་གྲངས་རེད་ད། འདི་ང་རའི་བུ་མོ་ཆ་བཞག་པ་ཡིན་ནའི་ལས་ད་ལྟ་བར་དུ་ད་སློབ་གྲྭ་ཆེན་མོ་ཡིན། སློབ་ཆུང་གི་དུས་འགོ་ནས་བྱས་ང་རའི་བུ་མོ་བསོད་བདེ་ཆེན་པོ་ཡིན་བསམ་གི། རྒྱུ་མཚན་ག་རེ་ཟེར་ན་ངས་སྐར་གྲངས་དེ་ལ་ཡ་དོ་སྣང་བྱེད་ཀྱི་ཡོད་རེད་པས་ཟེར་ན་བྱེད་ཀྱི་ཡོད་རེད། ཡིན་ནའི་ངས་སྐར་གྲངས་དེ་བུ་མོ་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལོགས་ཆ་ཤས་གཅིག་མ་གཏོགས་ཆ་ཡོངས་སུ་རྫོགས་པ་ལ་ཡ་བརྩི་གི་མེད། ཡིན་པ་ཡིན་ནའི་ད་ལྟའི་ཁྱིམ་བདག་མང་པོ་ཅིག་གིས་ཟེར་ཡ་ད་ཟེར་གི་རེད། ཁ་ནས་ད་ད་སྤུ་གུ་བདེ་མོ་ཐང་མོ་ར་ཅིག་ལུས་པོ་བདེ་པོ་ར་ཅིག་ད་སེམས་པ་སྐྱིད་པོ་ར་ཅིག་སེམས་པ་བཟང་པོ་ར་ཅིག་ཀུན་སྤྱོད་ཡག་པོ་ར་ཅིག་ནང་ལས་འཇོན་པོ་ར་ཅིག་ཤེས་ཤེས་རྒོད་པོ་ར་ཅིག་བྱུང་ན་འགྲིག་གི་རེད་ཟེར་གི་རེད་དེ། ང་དགེ་རྒན་བྱས་ལོ་24་ཕྱིན་སོང་། སློབ་དཀྱིལ་གྱི་ཡིག་ཚད་དེ་དང་སློབ་མཇུག་གི་ཡིག་ཚད་དེ་ཐོན་དུས་ཕ་མའི་རང་གཟུགས་ཆ་ཚང་མངོན་ཡོང་གི་རེད། ལྷག་པར་དུ་ད་ལྟ་ཡིག་ཚད་ཀྱི་སྐར་གྲངས་དེ་བང་སྒྲིག་གི་ཡོད་མ་རེད་མ་ཤོག་བང་སྒྲིག་པའི་སྐབས་སུ་ངས་སྤུ་གུ་མང་པོ་སྡུག་པོ་མཐོང་སོང་། ཨ་མས་ཆོས་བ་སྟོན་དགོས་བསམ་བྱེད་ཀྱི། པ་ཕས་རྒྱབ་དེ་ནས་ཤ་བག་ལེབ་བླུག་དགོས་བསམ་བྱེད་ཀྱི་ཡོད་རེད། སྤུ་གུ་འཛིན་གྲྭ་ནས་མ་ཐོན་གོང་ལ་ནད་པ་ནད་རྐྱང་བཟོས་ཚར་བ་རེད། གདེང་འཇོག་གཅིག་རང་རེད། ཡིག་ཚད་ཡག་པོ་མི་འདུག 60་ཐམ་པའི་མི་འདུག་གཟའ་ག་རེ་བརྒྱབ་སོང་ཟེར་གྱི་ཡོད་རེད། བྱས་ཙང་ད་ལྟའི་དུས་ཚོད་ལ་ཡང་གནས་ཚུལ་འདི་ག་རེ་ལྷག་འགྲོ་གི་ཡོད་རེད་ཟེར་ན། ཐ་ན་ཁོང་གིས་གསུང་ཡག་དེ་རེད་པ། སྤུ་གུ་སློབ་གྲྭ་ཆེན་མོ་ཐོན་ནས་ག་ཅི་འདི་ཅི་མེད་པ་ཆགས་ཀྱི་ཡོད་རེད། ང་ཚོའི་འཁྲིས་ལ་གནས་ཚུལ་མང་པོ་མཐོང་གི་འདུག་ག་དེ་ང་ཚོའི་མཐོང་ཆོས་ལ་ཡ་འགྱུར་ཡོད་རེད། སྤུ་གུ་སློབ་གྲྭ་ཆེན་མོ་ཐོན་དུས་ཕུགས་བསམ་ཡོད་མ་རེད། དམིགས་ཡུལ་ཡོད་མ་རེད། ག་རེ་བྱེད་ག་ཟེར་དུས་ད་ཨ་མ་རང་གིས་ག་རེ་བྱེད་ནན་བྱེད། པ་ཕ་རང་གིས་ཅིག་ལྟོས་ད། སྤུ་གུས་རང་གི་ཆེད་ལས་འདེམས་ཤེས་ཀྱི་ཡོད་མ་རེད་ད། རང་སོ་སོ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་ཡང་སྙིང་ལོ་རྒྱུས་ཀྱི་ཚན་ཁག་སྦྱང་ག་མཚན་ཉིད་རིག་པའི་ཚན་ཁག་སྦྱང་ག་ཡང་མིན་ན་རྫས་འགྱུར་གྱི་ཚན་ཁག་སྦྱང་ག་སྐྱེ་དངོས་རིག་པའི་ཚན་ཁག་སྦྱང་ག་ལོ་རྒྱུས་ཀྱི་ཚན་ཁག་སྦྱང་ག་ཡང་མིན་ན་སྲིད་འཛིན་དོ་དམ་གྱི་ལས་ཀའི་ཚན་ཁག་སྦྱང་ག་སྤུ་གུ་ལ་ཡ་ཚན་ཁག་དེ་ནས་མར་བང་བསྒྲིགས་བྱས་ཡོང་དུས་200་300་ཡོད་རེད་དེ། ང་ཚོའི་ཕྲུ་གུས་འདེམས་ཤེས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ། ང་ཚོའི་སྤུ་གུ་ལ་སྦྱོང་བརྡར་དེ་འདྲས་མེད་པ། ཨང་ཀི་གཅིག་པོ་མ་ཞོག་སྤུ་གུ་ལ་ཡ་རང་སོ་སོས་ཐག་གཅོད་བྱེད་ཡ་ནུས་པ་མེད་པ། ནུས་པ་མ་རེད་ད། ནུས་པ་ཡོད་རེད། དབང་ཆ་མེད་པ། ཚང་མ་པ་ཕས་ཨང་རྩིས་60་དགོས་ཡོད་ཟེར་ན་པ་ཕའི་རེ་བ་རེད་པ། རྒྱ་ཡིག་50། རྒྱ་ཡིག་70་དགོས་ཡོད་ཟེར་དུས་ཨ་མའི་རེ་བ་རེད་པ། དངོས་གནས་བྱས་ན་ཨང་རྩིས་40། ང་རའི་བུ་མོ་རང་གི་ཨང་རྩིས་40འི་ནང་བཏང་དུས་ངས་ཐབས་ཤེས་ད་ག་རང་བེད་སྤྱོད་བྱས་པ་ཡིན། དཔུང་པ་གློད། མིག་གཉིས་མར་ས་ལ་གཏད་པ་མ་གཏོགས་ཡར་ཁོ་རང་མགོ་བཀྱག་གི་མི་འདུག་སྐབས་དེ་དུས་སྤུ་གུ་ལ་ཡ་ག་རེ་ཚོར་སྣང་བྱུང་བ་རེད་ཟེར་ན། ཨ་མ། ད་ཡིག་ཚད་འདི་མི་འདུག་ཞབས་འདྲེན་ཞུས་སོང་བསམ་པའི་གི་སོ་སོས་སོ་སོ་ལ་བརྙས་བཅོས། སོ་སོས་སོ་སོ་ལ་བློ་ཕམ། སོ་སོས་སོ་སོ་ལ་ཡིད་ཆད། སོ་སོས་སོ་སོ་ལ་ཡ་ད་ཡིན་ན་དཔེ་བསགས་ཚར་ཚར་སོང་བསམ་པའི་གི་བསམ་བློ་ཅིག་ཡོད་དུས་ང་ཚོ་ཕ་མས་དེའི་སྒང་ལ་སླེབས་ཡག་མ་རེད། ཡིན་པ་ཡིན་ནའི་ད་ལྟའི་དུས་སུ་ཕ་མ་80%ཐམ་པས་དངོས་གནས་དྲང་གནས་མུ་མཐུད་བྱས་མནན་གྱིས་མནན་པའི་ཕན་ཚད་གནས་སྟངས་ངན་པོ་ཞེ་པོ་ཅིག་འདུག་ཡིག་ཚད་ཁ་ཐུག་འདི་ད་རང་ཚར་ཚར་བ་རེད། རེ་བ་ཡོད།